ད་རེས་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་སུ། པེ་ལི་སི་ཐན་དང་ཨི་ཟི་རལ་བར་ལ་འཁོན་འཛིན་ཇེ་ཆེར་དང་དམིགས་བསལ་བཙན་བཟུང་འོག་ལ་ཡོད་པའི་ནུབ་མཚོ་ཁ་དང་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ལོ་མང་གི་ནང་ལ་བྱུང་མྱོང་མེད་པའི་དྲག་འཐབ་ཟིང་འཁྲུག་གི་གནས་ཚུལ་ཚབས་ཆེ་ཤོས་འབྱུང་བཞིན་པའི་སྐབས་ཤིག་ཡིན་པ་རེད། We deplore overall. ཉེས་མེད་ཞི་བའི་མི་སེར་གྱི་ཚེ་སྲོག་ཤོར་རྐྱེན་གྱི་སྤྱི་ཡོངས་ཀྱི་ཐོག་ལ་ང་ཚོས་བློ་ཕམ་ཆེན་པོ་བྱེད་ཀྱི་ཡོད། ང་ཚོས་ཕྱོགས་ཚང་མ་ལ་གནས་སྟངས་ཞི་འཇམ་ལྷིང་འཇགས་ཡོང་རྒྱུར་འབད་བརྩོན་བྱེད་དགོས་པའི་རེ་སྐུལ་བྱ་རྒྱུ་ཡིན། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་རེས་གཟའ་ཉི་མའི་ཉིན་མོ་ཨི་ཇིབ་ཀྱི་མཐོ་རིམ་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྗེས་སུ་ཨི་ཟི་རལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་དམིགས་ཡུལ་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། Our policy and my policy is to do everything within Israel's power. ང་ཚོའི་སྲིད་བྱུས་དང་ངོས་རང་གི་སྲིད་བྱུས་འདི་ནི་ཨི་ཟི་རལ་རྒྱལ་ཁབ་ཀྱི་ནུས་ཤུགས་ཐབས་ཤེས་གང་ཡོད་ཀྱི་ཐོག་ནས་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་མཁོ་སྒྲུབ་བྱ་རྒྱུའི་དམིགས་ཡུལ་དེ་བཀག་འགོག་བྱ་རྒྱུ་དེ་ཡིན། དེར་བརྟེན་ང་ཚོ་དང་ཨ་མི་རི་ཀ་གཉིས་ཀས་ཐུན་མོང་གི་དམིགས་ཡུལ་འདིའི་དོན་དུ་ལས་དོན་མཉམ་རུབ་བྱེད་བཞིན་པ་འདི་ནི་ཧ་ཅང་གལ་ཆེན་པོ་རེད། This common goal as well. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ཨུ་རུ་སུས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་ནང་ལ་ཨི་རན་གྱིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཅེས་ཐེར་འདོན་གནང་ཡོད་པ་རེད། The regime is now providing drones that Russia ཨི་རན་སྲིད་གཞུང་གིས་མི་མེད་འཕུར་གྲུ་མཁོ་སྤྲོད་བྱེད་བཞིན་པ་འདི་ཚོ་ཨུ་རུ་སུས་ཉེས་མེད་ཞི་བའི་མི་སེར་དམར་གསོད་གཏོང་རྒྱུར་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་ཚབ་ལ་ཨུ་རུ་སུས་ཨི་རན་ལ་ཆེས་དེང་རབས་ཅན་གྱི་དྲག་ཆས་གོ་མཚོན་མཁོ་སྤྲོད་བྱེད་ཀྱི་ཡོད་རེད། Providing sophisticated weaponries to Iran. སྐུ་ཞབས་བྷི་ལིན་ཁེན་གྱིས་ཨི་སི་རལ་གྱི་དབང་འཛིན་འོག་ཡོད་པའི་ནུབ་མཚོ་ཁར་གཟིགས་སྐོར་མ་ཕེབས་པའི་སྔོན་དེར། ཨི་སི་རལ་དང་ཨ་རབ་རྒྱལ་ཁབ་ཁག་གི་དབར་ལ་རྒྱུན་ལྡན་གྱི་འབྲེལ་ལམ་བསྐྱར་གསོ་བྱ་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། དམིགས་བསལ་དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་དཀའ་རྙོག་དེ་ཐག་གཅོད་བྱ་རྒྱུར་ཨི་སི་རལ་དང་པེ་ལི་སི་ཐན་གྱི་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་གལ་ཆེན་པོ་ཡིན་པ་བསྐྱར་བརྗོད་གནང་ཡོད་པ་རེད། That's crucial to moving toward our enduring goal. རྒྱལ་ཁབ་གཉིས་ཀྱི་ཐབས་ལམ་འདི་ནི་པེ་ལི་སི་ཐན་བ་ཚོ་དང་ཨི་སི་རལ་གྱི་མི་མང་ཚོས་རང་དབང་དང་བདེ་འཇགས། གོ་སྐབས། དྲང་བདེན་དང་ཆེ་མཐོང་གི་ཐོབ་ཐང་འདྲ་མཉམ་ལོངས་སུ་སྤྱོད་རྒྱུའི་རྒྱུན་སྲིང་གི་དམིགས་ཡུལ་དེ་བསྒྲུབ་རྒྱུར་གལ་ཆེན་པོ་རེད། དེར་བརྟེན་སྐུ་ཞབས་བྷི་ལིན་ཁེན་གྱིས་ཨི་ཇིབ་དང་ཨི་སི་རལ་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་བའི་རྗེས་སུ། ཁ་སང་ཕྱི་ཚེས་31་རེས་གཟའ་མིག་དམར་གྱི་ཉིན་མོ། ནུབ་མཚོ་ཁའི་གྲོང་ཁྱེར་ར་མ་ལའི་ནང་ལ་ཕེབས་ཏེ་པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མཱ་ཧ་མུད་ཨ་བྷཱས་དང་མཇལ་འཕྲད་གནང་ཡོད་པ་རེད། ད་རེས་སྐུ་ཞབས་བྷི་ལིན་ཁེན་གྱི་གཟིགས་སྐོར་འདི་ནི་ནུབ་མཚོ་ཁ་དང་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་གི་གནས་ཚུལ་ཚབས་ཆེ་ཤོས་འབྱུང་བཞིན་པའི་སྐབས་ཤིག་ཡིན་པ་དང་། ཨི་སི་རལ་གྱི་དཔུང་དམག་གིས་ནུབ་མཚོ་ཁའི་གྲོང་ཁྱེར་ཇེ་ནིན་གྱི་ནང་ལ་དྲག་རྒོལ་བྱས་པའི་ནང་པེ་ལི་སི་ཐན་བ་མི་10་བསད་པ་དང་། དེའི་སང་ཉིན་དེ་ལ་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ལོ་ན་13་སོན་པའི་པེ་ལི་སི་ཐན་བ་ན་གཞོན་ཞིག་གིས་ཨི་སི་རལ་བ་ཚོར་མེ་མདའ་བརྒྱབ་སྟེ་མི་གཉིས་ལ་རྨས་སྐྱོན་བཏང་བའི་དྲག་ཟིང་གི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། མཐའ་དོན་དུ་སྐུ་ཞབས་བྷི་ལིན་ཁེན་གྱིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་རྒྱུན་རིང་སོང་བའི་དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་འདི་ཐག་གཅོད་བྱ་རྒྱུར་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་གལ་ཆེར་ངོས་འཛིན་གནང་གི་ཡོད་ཅེས་བསྐྱར་བརྗོད་གནང་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ད་རེས་ཁོང་གི་གཟིགས་སྐོར་འདིའི་དུས་རིང་ལ་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་གྲོས་མོལ་གྱི་གཞི་རྒྱ་ཆེ་བའི་གནད་དོན་གལ་ཆེ་ཁག་ཕར་བཞག་ད་ལྟ་འབྱུང་བཞིན་པའི་ཟིང་འཁྲུག་འདི་དག་ཀྱང་ཞོད་འཇགས་ཡོང་ཐབས་ཀྱི་ཆེད་དུ་དོན་ཕན་གྱི་གྲུབ་འབྲས་དེ་ཙམ་བྱུང་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།